འདི་སངས་རྒྱས། དེ་ནས་སངས་རྒྱས་ས་གི་བྱང་ཆུབ་ཤིང་སྡོང་ངོ་མ་དེ་ཤྲི་ལང་ཀ་བཞུགས་བསྡད་ཡོད་པ་དེ་འདི་རེད། ཨ་ནུ་ར་དྷ་པུ་ར་ཟེར་བའི་ས་ཆ་གི། འོ་དེ་ན་བཞུགས་པ་རེད་ད་དེ། བྱང་ཆུབ་ཤིང་སྡོང་དེ། ད་ཨ་ནུ་ར་དྷ་པུ་ར། ཨ་ནུ་ར་དྷ་པུ་ར་གི་ད་མཆོད་རྟེན་སྐད་གྲགས་ཆེ་ཤོས། སངས་རྒྱས་ཀྱི་ད་ཁ་ཤས་སངས་རྒྱས་ཀྱི་སྐེ་རགས་དེ་ལ་བཞུགས་རེད། ཁ་ཤས་ཀྱིས་སོང་དེ་ན་སངས་རྒྱས་ཀྱི་དབུ་སྐྲ་བཞུགས་རེད། འོ་ད་དེ་འདྲའི་འདྲ་ཞིག་ད་ཡ། ངོ་མ་ཅི་བཞུགས་མི་ཤེས། ཁོ་ཡོད་ཁོ་རང་ལ་འདྲེ་ད། ཆེན་པོ་འདུག་ཆེན་པོ་ཆེན་པོ། ད་འདི་མཆོད་རྟེན་འདི་ནག་ཤ་འདྲ་འདི་རེད་དོ། ལོ་རྒྱུས། The Mahasena, he built this stupa, 3rd century AD. This stupa, the world highest number one, the bricks building. 400 feet heights, 93 million bricks. And 3rd century AD, this stupa, 12th century AD, the South Indian invasion Kalinga. This in the Buddhism again, the top in the broken. 600 very jungle. This in the now in the UNESCO. This is the renovation complete. Okay. And in this stupa? Stupa inside, inside, the Lord put the hair and belt. Belt. This one inside. Okay. 93 million bricks. 93 million bricks. Yes. Oh, very big. World highest number one, the bricks stupa. Oh, okay. The largest monument, number third. Then Egypt is a pyramid, first, second, third stupa in the largest monument in the world. Thank you. གཟིམ་ཡོད་ག་བྱས་ན། དེ་འདི་གཉིས་འདྲ་འདྲ་བ་རེད་ཟེར་བ། ད་མྱ་ངན་ལས་འདས་པ་ན་དེ་ཆེ་ཆུང་བ་རེད་ཟེར། འདི་དེ་ཚུལ་དེ་འདི་དེ་ནང་ལོགས་ལ། དེ་ཟླ་བ་དེ་ཟེར། དེ་དེ་ནང་ལོགས་ཟླ་བ། དེ་ད་མྱ་ངན་ལས་འདས་པའི་དེ་སྐུ་རེད་ཟེར། གཟིམ་ཡོད་ཀྱི་སྐུ་ན་འདྲ་འདྲ་དགོས་རེད་ཟེར། ཨོ་ད་འདི་མཆོད་རྟེན་དེ་མཚན་ལ་མི་རི་ས་བི་ཏི་གསུངས་ཤིང་ཟེར་ད། དེ་ནས་ད་འདི་སྤྱི་ལོ་གོང་གི་ལོ་161ནས་137བར་དེ་ནང་ལ་བཞེངས་ཟེར་ད། ད་བཞེངས་མཁན་རྒྱལ་པོ་དེ་དུ་དུ་གེ་མུ་ནུ་འཛམ་གླིང་རྒྱལ་པོ་དེ་གིས་བཞེངས་པ་ཟེར་ད། ད་དེ་གི་ལོ་རྒྱུས་དེ་ལ་ཁ་ཤས་ཅིག་ད། ལོ་རྒྱུས་གཅིག་ལ་ད་ད་ལྟ་རྒྱལ་པོ་དེ་གིས་རྒྱ་གར་གྱི་རྒྱལ་པོ་ཨེ་ལ་ར་འཛམ་གླིང་དེ་དང་མཉམ་དུ་དམག་འཛིང་ནས་དེ་ནས་དམག་རྒྱལ་ཁ་ཐོབ་རྗེས་སུ་བཞེངས་བཞག་མཆོད་རྟེན་གཅིག་རེད། མཆོད་རྟེན་རེད་ལབ་ནས་གཅིག་བཤད་སྲོལ་གཅིག་བཤད་སྲོལ་གཅིག་ལ་ད་རྒྱལ་པོ་དེ་གིས་ཁོང་རང་གི་ས་ལ་ནམ་རྒྱུན་གྱི་ཅིག་རྒྱུག་པ་འདྲ་ཅིག་ཡོད་ས་འདུག་བ། Scepter ལབ་ནས། དེ་གི་ཐོག་ཁ་ལ་དེ་ནས་སངས་རྒྱས་ཀྱི་རིང་བསྲེལ་བཞག་དགོས་ས་འདུག་བ། དེ་ནས་དེ་ཁ་ཤས་ཅིག་ལ་བཞག་ནས་དེ་ནས་ཁྲུས་རྒྱག་ག་ཕེབས། དེ་ནས་ཁྲུས་རྒྱབ་ནས་ཚུར་ཕེབས་འོང་དུས་དེ་ནས་འོ་ད་ས་ཆ་དེ་ག་རང་ལ་ཁོ་གི་ད་ལྟ་དེ་སངས་རྒྱས་ཀྱི་རིང་བསྲེལ་བླུགས་ས་ག་ན་བཞག་འོ་དེ་ག་རང་ལ་མཆོད་རྟེན་བཞེངས་ལབ་ནས། འོ་དེ་ནས་འདི་མཆོད་རྟེན་དེ་བཞེངས་བཅུག་ནས་དེ་ནང་ལོགས་ལ་བཟུང་དེ་ལ་དེ་ནས་སངས་རྒྱས་ཀྱི་རིང་བསྲེལ་འོང་བའི་རྒྱུག་པ་དེ་ཕུལ་རེད་ཟེར་ནས་བཤད་སྲོལ་གཅིག་དེ་ནས་བཤད་སྲོལ་གཅིག་ལ། དེ་ནས་ཁོང་རང་གི་ཞལ་ལག་དགེ་འདུན་ལ་མ་ཕུལ་གོང་ནས་ཁོང་རང་གིས་གཟིགས་བཞག་དུས་དེ་ཡི་ད་བཤགས་པ་འདྲ་བའི་ཚུལ་དུ་དེ་ནས་བཞེངས་བཞག་བཞག་གི་མཆོད་རྟེན་རེད་ལབ་ནས། འོ་ད་དེ་འདྲ་གི་བཤད་སྲོལ་ཁ་ཤས་ཅིག་གདའ་འོ། ད་ཡིན་ནས་སངས་རྒྱས་སི་རིང་བསྲེལ་མཇལ་གྱི་འདུག་པས། མཇལ་ལ། དེ་རིང་མ་ནི་མཇལ་ཁ་མེད་ཀྱག་ལོ་ཞག་དང་ཞག་དང་ནི། ད་འདི་མཆོད་རྟེན་དེ་དེ་ནས་སན་ད་ཧེ་རུ་ སེ་ཡ་ཟེར་མཁན་ནི་མཆོད་རྟེན་དེ་འདྲའི་ཅིག་བཞུགས་ད། དེ་འདི་མཆོད་རྟེན་རྙིང་པ་དེ་འདྲ་ཡིན་བསམ་མི་ད། ཁོང་ཚོ་གི་ནང་འཁྲུག་ཅིག་ཤོར་བ་ས་ད་བ། དེའི་མཚམས་ཞོག་ཙང་ནས་ད་དེ་ནང་འཁྲུག་མི་རེ་ཡི་ཆེད་དུ་དེ་ནི་2009་ལོ་ལ་མཆོད་རྟེན་བཞེངས་ཡས་ཀྱི་འགོ་བཟུང་ནས་དེ་ནི་2021་ལོ་ལ་དེ་ནི་སྒོ་འབྱེད་དེ་འདྲ་ཅིག་བྱས་པ་ས་ད། དེ་ནི་ད་འདི་ནང་ལོགས་ལ་སངས་རྒྱས་ཀྱི་རིང་བསྲེལ་དེ་དང་ད་རིང་བསྲེལ་མང་པོ་གཙོས་པའི་གི་དེ་ནི་ཀ་པིལ་ཝ་སྟུ་སངས་རྒྱས་ཀྱི་ད་ཁོང་རང་གི་ཡབ་གཞིས་ནང་ལ་ཁོང་རང་གི་ད་བཞུགས་ས་དེ་ནི་རག་ཡས་ཀྱི་དེ་རིང་བསྲེལ་ཅིག་བཞུགས་པ་རེད། འོ་ལོ་རྒྱུས་དེ་འདྲའི་འདྲ་ཅིག་རེད་ད། ཨ་ནི་ཤི་ལ་སི་ཐུ་པ་ཟེར་ནས་མཆོད་རྟེན་ཅིག་ད་ལྟ་ཤི་ལ་ནི་ཚུལ་ཁྲིམས་མཆོད་རྟེན་ད་ཅིག་ན་ར། འདི་ད་ལོ་རྒྱུས་མདོར་བསྡུས་འདྲ་ཅིག་ན་བྲིས་ཏེ་ཡོད། ད་འདི་མཆོད་རྟེན་རྩ་ཡིག་ད། ཨོ་ད་མཆོད་རྟེན་འདི་གི་མཚན་ལ་རོ་ཧན་ཝེ་ལི་ས་ཡ་གསུངས་ཤིག་ཟེར་དོ། དེ་ད་འདི་སྤྱི་ལོ་གོང་མ་གི་140། ད་གང་ལྟར་ལོ་2100་ལྷག་ཅིག་གི་རྙིང་པ་དེ་འདྲའི་ཅིག་བཞུགས་ཡིན་ས་ད། དེ་ནི་འདི་བཞེངས་མཁན་རྒྱལ་པོ་དུ་དུ་གེ་མུ་ནུ་ཟེར་མཁན་དེ་ད་དེ་ཁོང་རང་གི་དེ་དམག་རྒྱལ་ཁ་ཐོབ་རྗེས་སུ་དེ་ནི་ཡ་ཅིག་གི་མཆོད་རྟེན་དེ་ད་སངས་རྒྱས་ཀྱི་རིང་བསྲེལ་མང་ཤོས་བཞུགས་ས་གི་མཆོད་རྟེན་ཅིག་རེད་ལབ་ནས་དེ་འདྲའི་གི་འོ་གསུང་ཚུལ་ཅིག་འདུག། རྒྱལ་པོ་དུ་དུ་གེ་མུ་ནུ། འདི་ཕམ་མཁན་གྱི་རྒྱལ་པོ། ཏ་མིལ་གྱི་རྒྱལ་པོ་ཨེ་ལ་ར་ཟེར་ནས་དེ་ཡིན་ཟེར་ད། ད་བྱང་ཆུབ་ཤིང་སྡོང་བ་ཟབ་སྲིད་ཀྱི་ཁོར་ཡུག་དེ་འདྲ་འདྲ་ཅིག་གདའ་འོ། སྲིད་ཁོར་ཡུག་དེ། གསེར་གྱི་ཀ་བ། འདི་ར་དང་བྱང་ཆུབ་ཤིང་སྡོང་ངོ་མ། དེ་འོ་ད་འདི་མཆོད་རྟེན་འདི་དེ་ནས་ཐུབ་པ་ར་མ་ཟེར་མཆོད་རྟེན་དེ་བཞུགས་ཡིན་ཟེར་ད། དེ་ནས་ད་འདི་བཞེངས་མཁན་རྒྱལ་པོ་དེ་དེ་བ་ནམ་པི་ཡ་ཟེར་ནས་རྒྱལ་པོ་དེ་གིས་བཞེངས་ད། དེ་ནས་འདི་ནང་ལ་སངས་རྒྱས་ཀྱི་སྒྲོ་རུས་བཞུགས་རེད་ཟེར། དེ་ཁྱེར་ཡོང་ནས་ཕལ་ཆེར་མ་ཧིན་ད་ཟེར་ནས། རྒྱལ་པོ་ཨ་ཤོ་ཀ་གིས་ད་དང་པོ་ཤྲི་ལང་ཀ་ལ་ད་ཆོས་སྤེལ་ཡག་གི་ཆེད་དུ་གཏོང་མཛད་ཡག་གི་ད་མ་ཧིན་ད་ཙམ་བྱེད་པ་ས་ད་ལས་དེ་གི་བསྣམས་ཕེབས་པ་ས་ད། ད་འདི་མཆོད་རྟེན་དང་ཤོས་རེད་ཟེར། ད་ཤྲི་ལང་ཀ་གི་དང་ཤོས་རྙིང་ཤོས། དེ་ནས་སྤྱི་ལོ་གོང་གི་2047་ནས་2007་བར་ལ་བཞེངས་བཞག་ཆོག་དེ་འདྲའི་གི་མཆོད་རྟེན་རྙིང་པ་ཅིག་དེ་ནས་རྩ་ཆེན་པོ་ཅིག་རེད་གདའོ། ད་འདི་ཐུབ་པ་ར་མ་བ་ས་ལ་སངས་རྒྱས་ཀྱི་སྐུ་ཞིག་དེ་འདྲ་ཅིག་མཇལ་གྱི་འདུག། འདི་ན་སྔ་མོ་གི་ཨ་བྷ་ཡ་གི་རི་གི་དགེ་སློང་དེ་ཚོ་གི་དེ་ནས་སྐུ་གཟུགས་བསིལ་ས་ཆུ་ད་ལྟ་བར་དུ་ཡག་མོ་བྱས་ནས་ཉར་བཞག་ཡོད། ཡག་ཐོག་གི་ད་དེ་འདྲའི་ཅིག་ཁྲུས་ཀྱི་རྫིང་བུ་འདྲ་ཅིག་དེ་འདྲའི་ཅིག་རེད་གདའོ། འདི་སྟོན་པའི་སྐུ་དེ་སྐུ་རྙིང་པ་གྲས་དེ་འདྲ་ཅིག་ཡིན་ས་རེད། ད་ལྟ་བྱང་ཆུབ་ཤིང་སྡོང་གི་སྲོག་ཤིང་འདྲ་གང་ལྟར་སྐུ་བཞི་འདྲ་བཞག་ས་དང་། དེ་ནས་ད་འདི་གཅིག་པོ་མ་གཏོགས་ལྷག་སོང་ད། དེ་བརྗོད་དེ་ད་ཡང་ཁོང་ཚོ་གི་རྩ་ཆེན་པོ་འདྲ་ཞིག་བརྩིས་ཏེ་ཡོད། འདི་མཆོད་རྟེན་འདི་གི་མཚན་ལ་ཨ་བྷི་གི་རི་ཞུ་བཞིན་ད། དེ་ནས་ད་འདི་གཡས་གཡོན་དེ་ཚོ་སྔ་མ་དགེ་འདུན་གྱི་སྡེ་བཞུགས་ས་དེ་འདྲ་ཅིག་ཡིན་ས་ད། དེ་འདི་མཆོད་རྟེན་འདི་ད་དུས་རབས་དང་པོ་དེ་འདྲའི་ནང་བཞེངས་བཞག་ཅིག་དེ་འདྲའི་མཆོད་རྟེན་ཅིག་རེད་ད། དེ་ནི་དེ་ནང་ལོགས་ལ་སངས་རྒྱས་ཀྱི་ཚེམས་འོ་གཟུངས་གཞུག་ལ་བཞུགས་རེད། འོ་དེ་འདྲ་འདྲ་ཅིག་ལོ་རྒྱུས་གདའ། ཤྲི་ལང་ཀ་ཁོང་ཚོ་གིས་ཡང་ལྷ་བཞུགས་ཡ་དེ་འདྲ་འོ་ས་འདུག་ཨ་ན་བཞུགས་དེ་ལྷ་ཨ་བྷི་གི་རི་མཛད་ས་མཆོད་རྟེན་དེ་ན། ཁྱེད་འགྲོ་ད། སྤྲང་མོ་ད་ནི། ཨ་ལང་། སྤྲང་མོ་ད་ནི། ལོ་བདུན་པ་བརྒྱད་པ་ནང་བཞེངས་བཞག་པའི་ཕྱི་ནང་གི་སྲིད་པའི་འཁོར་ལོ། དེ་འདྲའི་ཅན་ཞིག་དང་། ད་འདི་ནི་ལང་ཀ་ར་མ་འཛོམས་ཀྱི་མཆོད་རྟེན་ཅིག་བཞུགས་དང་། ད་འདི་རྒྱལ་པོ་ཝ་ལ་གམ་པ་ཚོ་དེ་གི་བཞེངས་བཞག་དང་། འོ་མཆོད་རྟེན་རྙིང་པ་ཅིག་རེད། རྡོ་ལ་བརྐོས་ནས་དེ་ནི་ལྷ་ཁང་སྟོན་པའི་སྐུ་བཞུགས་ས་དེ་འདྲ་ཅིག་བཞེངས་འདུག་འོ་ད་འདི་ལྷ་ཁང་དེ་དེ་ནི་རྒྱལ་པོ་དེ་བ་ནམ་པི་ཡ་འཛོམས་དེ་གི་དེ་ནི་སྤྱི་ལོ་གོང་གི་ལོ་300་ནས་260་དེའི་བར་ལ་བཞེངས་བཞག་འདུག་དེ་ནས་དགོན་པ་རྙིང་པ་དགོན་པ་དང་ཤོས་འདྲ་བོ་ཅིག་ལ་བརྩི་གི་འདུག་དེའི་སྐབས་སུ་ད་དགོན་པ་དང་ཤོས་འདྲ་བོ་ཡིན་དུས། ད་རིགས་བཟང་རིགས་མཐོ་བའི་གི་དེ་ནས་ད་བུ་500་ཐམ་པ་གྲྭ་པ་བཟོ་ནས་ད་བཞུགས་ས་དེ་ན་བཟོ་རེད་ལབ་ནས། འོ་དེ་ནི་ལོ་རྒྱུས་དེ་འདྲ་འདྲ་ཅིག་གདའ་འོ།